ད་ལྟ་དེ་གཡོན་ཕྱོགས་དེ་ལྷ་སའི་ནུབ་ཕྱོགས་ནས་ཡར་ཐད་པ་ཡིན་ན་སྟོད་ལུང་ཟེར་སའི་ས་ཆ་དེ་རེད། གུར་དེ་ཚོ་ཡར་ག་གླིང་ག་བཏང་ས་དེ་ཚོ་རེད་ཤག་གུར་དེ་ཚོ་སླེབས་ཡག་འདུག་ཕ་གིའི་ཆུ་དང་ཞིང་ཁ་དེ་ཚོའི་མཐའ་དེ་ནས་ཕར། དེ་ནས་ཡར་བྱས་སྟོད་ལུང་ནང་ལོགས་ལ་གཡོན་ཕྱོགས་ལྟ་ག་ཕྱིན་པ་ཡིན། ཧང་སང་ཡང་སྙིང་རྗེ་པོ་འདུག་ཡིད་དབང་འཕྲོག་ཟེར་ནས་བྲིས་པ་ཕལ་ཆེར། Anyway། དེ་ནས་ཡར་ཕྱིན་ཨ་ནི་རྒྱུག་ཆུ་ཅིག་མཐའ་ལ་ལྟ་ག་མཉན་པ་ར་ཟེར་གླིང་གའི་བཟོ་འདྲ་ཆུང་ཆུང་རེ་ཅིག་བཏང་བསྡད་ཡོད། དེའི་འཁྲིས་དེ་ཁོ་རང་ཚོས་གསུང་ཡ་བྱས་ན་མཚོ་ཕུག་ཟེར་དེ་གའི་ཡོད་རེད་གསུངས། དེ་དུས་མཚོ་ཕུག་ཟེར་ན་ཧ་གོ་ར་གོ་གི་མེད། ག་རེ་ཡིན་མེད། ངའི་བཟོ་འདྲ་ཡིན་ན་ཆུང་དུས་ནས་རྒྱ་གར་ལ་སྐྱེས། ཨ་ནི་ཨ་མི་རི་ཀ་ཡོང་དུས་ལོ་12་རེད། ལོ་12་ནས་རྦད་དེ་ཨ་མི་རི་ཀ་འཚར་ལོངས་བྱུང་ཙང་བོད་ནང་ལོགས་ཀྱི་དགོན་སྡེ་ཁག་ཨ་འདྲ་ཆེ་ཁག་ཆེ་ཁག་ཨ་འདྲ་ཧ་གོ་མི་འདུག་མཚོ་ཕུག་ཟེར་ཡ་དེ་གོ་གོ་ར་མ་མྱོང་། དེ་ནས་ཡར་ཕྱིན་ཨ་ནི་མཚོ་ཕུག་མཇལ་ག་འགྲོ་དུས་འདི་རེད་ཤག་ད་གང་ལྟར་མཚོ་ཕུག་ཟེར་ཡ་དེ་ཕ་གིར་སླེབས་དུས་ཀརྨ་པའི་དགོན་པ་གཙོ་བོ་རེད་དེ་རེད་ཤག་སྟབས་ཡག་ག་ཅིག་ལ་ང་ཚོ་ཨ་མི་རི་ཀ་ནས་ཡིན་ཞུ་དུས་མཚོ་ཕུག་དགོན་པའི་སྐུ་ཞབས་ཅིག་གིས་ཨ་ནི་དེ་ནས་ཡར་གནས་བཤད་བསྐྱོན་སོང་། ཨ་ནི་འགྲེལ་བཤད་སྐྱོན་ཡ་ལ་དགོན་པ་དེ་དང་པོ་སྐྱོན་མཁན་དེ་དུས་གསུམ་མཁྱེན་པ་བྱས་ཀརྨ་པ་དང་པོ་དེ་རེད་གསུངས་སོང་། དུས་རབས་11་པའི་ནང་ལོགས་ལ། དེ་ནས་དེ་གསུང་གི་བོད་ནང་ལོགས་ལ་བླ་མའི་ལམ་ལུགས་བྱུང་ས་དང་པོ་དེ་ཨ་ནི་མཚོ་ཕུག་རེད་གསུངས་སོང་། དེ་སྔོན་ལ་ང་ཕ་གིར་སླེབས་དུས་ངས་བརྙན་ཐུང་ཆུང་ཆུང་བཟོས་ཡོད་མཚོ་ཕུག་སྐོར་ལ། འོ་འདིའི་སྐབས་ལ་ངས་འདི་ཞུས་པ་ཡིན། བོད་པའི་བླ་མའི་ངོས་འཛིན་ཞུ་ཡ་ནས་ངོས་འཛིན་དང་པོ་དེ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ། གཞུག་གུ་ཀརྨ་བཀའ་བརྒྱུད་ཀྱི་དྲ་རྒྱའི་ནང་ལ་ལྟ་དུས་ཡང་འདི་རེད་མི་འདུག་གསུང་ཡ་ལ་འདི་རེད་ག་རེ། ཀརྨ་པཀྵི་བོད་ནང་ལོགས་ཀྱི་བླ་མ་ངོས་འཛིན་ཞུས་པ་དང་པོ་དེ་རེད་ཤག་ཟེར་བྲིས་གནང་འདུག་ག་རེ་ཡིན་ན་མཚན་སྙན་གྲགས་བྱས་ང་ར་འཁྲུལ་བ་ཡིན་ན་ཡང་མིན་ན་ངས་གོ་ནོར་ཐེབས་འདྲ། ང་རའི་དྲན་ཡ་ལ་ད་གཅིག་གིས་རང་བྱུང་རྡོ་རྗེ་རེད་ཅེས་གསུངས་པ་གསལ་པོ་ཞིག་དྲན་གི། གཞན་ངའི་བཟོ་འདྲ་འདི་གཅིག་གིས་རང་བྱུང་རྡོ་རྗེ་ཟེར་མཚན་ཁོ་ར་ག་པར་དྲན་གི་ར། གུས་པས་ཁ་ཡག་ཉན་བཟོ་འདྲ་བྱས་སོང་སྟེ་ཡིན་ནའི་རྒྱུ་མཚན་ཡོད་བསམ་གི་ང་ར། དེ་ནས་དེ་ནས་ཡར་འགྲོ་དུས་ཧ་ད་དང་པོ་དེ་ཁོ་ཚོའི་དགོན་པའི་སྒོ་རའི་ནང་ལོགས་སླེབས་དུས་དང་པོ་དེ་འདི་ཞིག་འདུག་ག་རེ། རྡོ་རིང་ཅིག་རྡོ་རིང་འདི་འདི་རེད་གསུང་གི། མཚོ་ཕུག་མ་བཞེངས་སྔོན་ལ་དེ་ལྕང་སྐུ་ལྷ་ཁང་ཟེར་བྱས་དགོན་པ་ཅིག་ཡོད་རེད་གསུང་གི། ཨ་ནི་འོ་འདིའི་སྐབས་ལ་བོད་པའི་རྒྱལ་པོ་ཁྲི་རལ་པ་ཅན་གྱིས་འདི་རྡོ་རིང་འདི་བཞེངས་པ་རེད་གསུངས། རྡོ་རིང་འདིའི་སྒང་ལ་ག་རེ་བྲིས་ཡོད་མེད་བཀའ་འདྲི་ཞུ་དུས་འདིའི་ནང་ལོགས་ལ་འདི་བསྐྱོན་ཡོད་རེད་གསུངས། ག་རེ། ལྕང་སྐུ་ལྷ་ཁང་གི་བདག་སྐྱོང་ག་འདྲས་རྒྱག་དགོས་ཡོད་མེད་དང་། འོ་འདི་སྐོར་ལ་མི་འདུག་སྲིད་སྐོར་ལ་འདི་གས་བཀོད་ཡོད་མ་རེད་གསུངས། བལྟས་ནས་ཁྱད་མཚར་རེ་ཞིག་འདུག་གནས་བཤད་སྐྱོན་དུས་མཚོ་ཕུག་ཟེར་ཡ་དེ་རིག་གནས་གསར་བརྗེའི་སྒང་ལ་རྒྱ་མིས་གཏོར་བཤིག་བཏང་པའི་ནང་ལོགས་ནས་དགའ་ལྡན་དང་མཚོ་ཕུག་རེད་ཕལ་ཆེར། ཧ་ད་བོད་ནང་ལོགས་ལ་རྒྱ་མིས་གཏོར་བཤིག་བཏང་པའི་དགོན་པ་6000་ཙམ་ཅིག་ཟེར་གྱི་ཡོད་རེད་ང་ཚོས། འོ་འདིའི་ནང་ལོགས་ནས་གཏོར་བཤིག་ཐེབས་ཡ་ཤུགས་ཆེ་ཤོས་དེ་མཚོ་ཕུག་དང་དགའ་ལྡན་ཆགས་བསྡད་ཡོད་རེད་གསུང་གི་འདུག་ཟེར་དུས་རྡོ་རིང་དེ་ཨོ་ཙི་ཅིག་བསྡད་ཤག་བྱས་ཙང་། སྐུ་ཞབས་གསུང་སྟངས་འདི་ད་དྲང་མདོག་ཁ་པོ་རེ་ཅིག་གསུང་གི་འདུག་དེ་ཡིན་ནའི་དེ་བདེན་པ་ཞེ་དྲག་ཨ་ཡོད་བསམ་གི། མཚོ་ཕུག་ཤུལ་མེད་པའི་བཟོ་འདྲ་བཟོ་དུས་ཡང་འདི་རྡོ་རིང་འདི་འདུག་ཟེར་དུས་ཡིན་མདོག་ཁ་པོ་རེ་ཞིག་བསྡད་ཤག་བལྟས་ནས་སྐུ་ཞབས་བཀའ་དྲིན་ཆེན་པོ་ཡིན། Anyway དེ་ནས་ཡར་བྱས། ཁོ་རང་ཚོས་དེའི་ནང་ལོགས་ལ་ཁྲིད་གནང་སོང་། འདུ་ཁང་ནང་ལོགས་ལ། མཚོ་ཕུག་གི། དེའི་སྔོན་ལ་སྒང་ཏོག་ལ། ཁོ་རང་ཚོ་ཕ་གིའི་རུམ་བཏེག་ལ་ཅིག་བཅར་མྱོང་། རུམ་བཏེག་རྩིས་བྱས་ན་ཡང་དེའི་ཆེ་ཆུང་དེ་རྐྱང་རྐྱང་རེ་ཞིག་འདུག་ཏོག་ཙམ་ཆུང་ཆུང་རེ་ཅིག་རུམ་བཏེག་ཆེན་པོ་ཞིག་འདུག་ཨ། དེ་ཧ་ད་བཞུགས་ཁྲི་དེའི་སྒང་ལ། ཀརྨ་པ་17་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་སྐུ་པར་ཡི་གེ་བཞག་གནང་ཤག་བོད་ནང་ལོགས་ལ་རྒྱལ་བ་རིན་པོ་ཆེའི་སྐུ་པར་ཞེ་དྲག་བཀྲམ་ཡ་མེད་ཙང་། མང་ཆེ་བ་ཀརྨ་པ་དང་པཎ་ཆེན་རིན་པོ་ཆེ་གོང་མ་དེའི་སྐུ་པར་མཆོད་གཤོམ་དང་དེ་ཚོའི་ནང་ལོགས་ལ་མཇལ་ཡག་འདུག Anyway ད་འདི་ནས་ཡར་བྱས་ཁོ་རང་ཚོའི་འདུ་ཁང་ནང་ལོགས་ལ་ཡར་འཛུལ་འགྲོ་དུས་དེའི་གཡས་ཕྱོགས་དེ་གོས་ཆེན་གྱིས་བཀབ་པ་དེ་འདི་རེད་གསུང་གི། ག་རེ། མཚོ་ཕུག་གི་གི་གུ། སྐུ་ཞབས་གནས་བཤད་སྐྱོན་ཡ་ལ། བོད་ནང་ལོགས་ལ་ཡོད་པའི་དགོན་སྡེ་ཁག་གི་གི་གུ་བཀྲམ་མཁན་དང་པོ་དེ་མཚོ་ཕུག་རེད་གསུང་གི། ཨ་ད་གཟིགས་པ་ནང་བཞིན་བྱས་དེ་ཕ་གིའི་རི་དེ་དེ་གི་གུ་བཀྲམ་གནང་གི་རེད་གསུངས་སོང་། ཕ་གིའི་རྩིག་པ་བཟོ་འདྲ་བསླངས་གནང་བ་དེ་དེ་ལ། ཨ་ད་མཆོད་གཤོམ་གཟིགས་པ་དེའི་ནང་ལོགས་དེ་མཚོ་ཕུག་དགོན་པའི་རྟེན་གཙོ་དེ་དེའི་ནང་ལོགས་དེ་འདུག་དེ་ཀརྨ་པ་བདུན་པ་རེད་ཅིག་གི་སྐུ་ཆུང་ཆུང་ཞིག་འདུག་ཨ་ད་དེ་གཟིགས་མ་རེད། སྐུ་ཞབས་ཀྱིས་ཡག་ཡག་གནང་བྱས་སྐུ་དེ་མར་བཏོན་གནང་བྱས་ང་ཚོ་དབང་གནང་ཡ་ཆེད་དུ། ནམ་རྒྱུན་ཡིན་ན་འདི་བ་དེ་གཟིགས་པའི་ཨི་ཁུང་ཞིག་འདུག་བ། འདི་ནང་ལོགས་ལ་སོ་སོ་སྒོ་བརྒྱུད་བྱས་བྱིན་རླབས་ཞུ་ཡ་རེད་ཤག་ཨ་ད་སྐུ་དེ་ཁོ་རང་ཚོའི་རྟེན་གཙོ་ཆགས་ཡག་གི་རྒྱུ་མཚན་རེད་དེ། འདི་རེད་ཤག་དེ་སྔོན་དེ་དགོན་པ་དེ་ཅི་ཅི་མ་མ་གོ་གོ་གི་གནས་ཚུལ་ཞིག་བྱུང་དུས། དེའི་སྐུ་དེ་བར་སྣང་ལ་འཕུར་བྱས་བཞུགས་ཡོད་རེད་གསུངས། ཉི་མ་བདུན་རེད། ད་ག་རེ་ཡིན་ན་ངས་ཧ་ད་གསལ་པོ་ཞིག་དྲན་གསོས་མི་འདུག་དེ་སྐུ་དེ་བར་སྣང་ལ་འཕུར་བྱས་བཞུགས་རེད་གསུངས། བྱས་ཙང་དེ་ཡང་ཡིད་ཆེས་བྱེད་ཁག་པོ་བྱེད་ཀྱི། ཨེ་འདྲས་སྒང་སླེབས་དུས་དགོན་པ་དེ་གཅིག་པོ་སྐུ་མ་རེད་དེ། སྒྲོལ་མ་གསུང་ཆོས་ཟེར་ཡ་ད་ཨེ་འདྲས་འདུག་བོད་ཀྱི་དགོན་པ་འདི་ལ་འགྲོ་དུས། རྒྱལ་རྩེ་འགྲོ་དུས་རྒྱལ་རྩེ་དགོན་པ་གཅིག་ལ་འདི་ཞིག་འདུག་སྒྲོལ་མའི་སྐུ་ཆུང་ཆུང་ཅིག་ཁོ་རང་ཚོའི་རྟེན་གཙོ་རེད་དེ། འོ་འདི་ག་རེ་རྒྱལ་རྩེ་འདུག་བ་ཅིག་ལ་ཆུ་ལོག་བརྒྱབ་དུས་ཆུ་ལོག་བརྒྱབ་ཀྱི་ཟེར་བྱས་སྒྲོལ་མ་དེ་སྐུ་ནས་གསུང་བྱོན་པ་རེད་གསུང་གི། བྱས་ཙང་དེང་སང་ཨེ་འདྲས་ལ་ད་ཡིད་ཆེས་ཞེ་དྲག་བྱེད་ཀྱི་མ་རེད་ང་ཚོས། ང་ཚོས་ཞུ་ནའི་ང་རེད། ཡིད་ཆེས་བྱེད་ཐུབ་ཡ་ཁོ་རང་མི་འདུག་འདི་སྒང་གི་གསོབ་དེ་ཚོ་མང་ཆེ་འདི་རེད་ཤག་ཀརྨ་པ་རིམ་བྱོན་གྱི་གསོབ། གསོབ་ཟེར་ནས་སྐུ་འདྲ། ད་འདི་ནས་ཡར་ཆ་འདུ་ཁང་གི་དེ་ནས་སྒང་དེ་ཕྱིན་པ་ཡིན་ན། ཀརྨ་པ་གི་གཟིམ་ཆུང་མཇལ་གི། ད་འདི་ནས་ཡར་ཆ་འདི་ནང་ལོགས་དེ་ཕྱིན། འདི་ད་གཟིགས་པ་དེ་འདི་རེད། ཀརྨ་པ་གི་དཔེ་ཆ་ཀློག་གནང་འདི་གནང་ས་འདི་རེད། འདི་ད་ཁང་པ་འདི་ཀརྨ་པ་གཟིམ་ཆུང་ཡོད་ས་འདི་རེད། འདི་ནང་ལོགས་དེ་གཟིམ་ས་རང་དེ་ཆུང་ཆུང་ཞིག་མ་གཏོགས་མི་འདུག་ཀརྨ་པ་བོད་ནས་བོད་ཕེབས་ས་དེ་འདི་ནས་རེད་བ། མཚུར་ཕུ་ནས་བོད་ཕེབས་རེད་བ། དེའི་སྐབས་ལ་ཁོ་རང་དགུང་ལོ་14་རེད། འོང་དེ་ཙང་གཟིམ་ཁྲི་དེ་ཆུང་ཆུང་ཞིག་མ་གཏོགས་མི་འདུག་དེའི་གཟིམ་ཆུང་དེའི་ནང་ལོགས་ལ་རྦད་སྐུ་འདྲ་དང་ཐང་གས་རྦད་བརྒྱངས་བཞག་བཞག་ཡ། ང་ཡིན་ན་དེ་གཉིད་ཁུག་མི་འདུག་འདི་ནང་ལོགས་ལ། མཐའ་མ་དེ་འདི་ཞུ་མཁན་ཡིན། གཟིམ་ཆུང་འདིའི་ནང་ལོགས་ནས་ལོ་རྒྱུས་དང་ལྡན་པའི་སྐུ་འདྲ་རྙིང་པ་དང་ཆོས་ཕྱོགས་ཀྱི་དངོས་པོ་རྙིང་པ་འདི་རྐུ་མ་ཤོར་བ་རེད་གསུང་གི། ཨེ་འདྲས་ཀྱི་རྒྱུ་མཚན་ལ་བལྟས་བྱས་སྐུ་ཞབས་ཀྱིས་གསུང་ཡ་ལ། བོད་ནང་ལོགས་ཀྱི་དགོན་སྡེ་ཁག་ལ་པར་བརྒྱབ་མ་བཅུག་ཡག་གི་རྒྱུ་མཚན་གཙོ་བོ་དེ་རྐུ་མ་བརྐུས་ཙང་རེད། རྐུ་མ་རྐུ་མཁན་མང་ཆེ་ནི་བོད་པ་རེད་གསུང་གི། ད་སྐར་མ་6་ཙམ་ཅིག་རྦད་ཁ་བརྡ་བྱས་བསྡད་སོང་། ད་རྣོ་དེ་ཚུར་མ་ཟུག་ངས་ལ་དགོངས་པ་ཞུ་གི་ཡིན། གལ་སྲིད་དེ་མཉེས་པོ་བྱུང་བ་ཡིན་ན་ང་རའི་སྤྱི་ཚོགས་དྲ་རྒྱ་ཚོ་རྗེས་འཇུག་གནང་རོགས་གནང་། སྐུ་གཟུགས་ཐུགས་ཅག་གནང་། ཞུ་དོན་འཇགས་གོ། རྗེས་སུ་མཇལ་ཡོང་། ཧེ་ལོ། ཨོ། སྣང་དག་མི་འདུག་ཧེ་ལོ་བྱས། ཨོ་ཡ། ཧ་ཆུ་བྱེད་ཀྱི་ཡོད་ས། ཏག་ཏག་དེ་ཉམས་པོ་ཞིག་བཏང་སོང་ཨ་ཡ། ཁོ་ཚོ་སྙིང་རྗེ་ཞིག་ཡིན། ཡུལ་ལྗོངས་ཧང་སང་ཡ་རེད།